ཀྱི་སྲས་ཁྲི་བདུན་ཚིགས་དང་ཀོང་པོ་སྤོ་བོའི་ཡུལ་གྱི་དམུ་ཡི་རིགས་རྒྱུད་ཀྱི་སྲས་མོ་གཉིས་ལ་སྲས་གཉའ་ཁྲི་བཙན་པོ་འཁྲུངས། གཉའ་ཁྲི་ཁོང་ཉིད་དགུང་ལོ་ཆུང་དུས་ནས་བཟུང་མི་གཞན་དང་མི་འདྲ་བར་ལག་པའི་མཛུབ་མོ་རྣམས་ངང་ལག་བཞིན་དུ་ཕན་ཚུན་འབྲེལ་ལ། དྲག་རྩལ་དང་འཇོན་ཐང་ཤིན་ཏུ་ཆེ་བས་མི་གཞན་གྱིས་གླགས་འཁེལ་མི་ཐུབ་པ་ཞིག་ཡོད། དེ་ནས་གཉའ་ཁྲི་ཁོང་ཉིད་རིམ་གྱིས་ལོ་ཆེ་རུ་སོང་བ་ན་རང་གི་ཨ་ཕ་ཁྲི་བདུན་ཚིགས་ཀྱི་ཞབས་རྗེས་དེད་ནས་སྤོ་བོ་རྫོང་ནས་ཀོང་པོ་བོན་རི་སྟེ་ཉིང་ཁྲི་སྟག་རྩེའི་ས་ཆར་ཡོད་པའི་ལྷ་རི་རྒྱང་མཐོ་བར་གྱི་ཡུལ་རྣམས་སུ་དབང་བསྒྱུར་ནས་ཡུལ་དེ་དག་གི་རྒྱལ་པོ་གནང་བཞིན་བཞུགས། སྐབས་དེའི་དུས་ན་ལྷོ་ཁའི་ཡར་ཀླུང་གི་འབོད་ཁ་གཡག་དྲུག་ཏུ་ནི་ཚོ་པ་དྲུག་ཡོད་ཅིང་ཚོ་པ་དེ་དག་ལ་ལྷོ། སྔེག་བཙུན་པ་ཁྱུང་། གནུབས། གཉན་པ་སེ། སྤོ་བཅས་འགོ་པ་མི་དྲུག་གིས་བདག་པོ་བྱེད་ཀྱིན་ཡོད་ཅིང་དེ་དག་གི་སྤྱི་མིང་ལ་ཡབ་འབངས་རུས་དྲུག་ཟེར། འོན་ཀྱང་ཚོ་པ་དེ་རྣམས་ལ་སྐབས་དེ་དུས་ཕྱི་ནང་གི་དཀའ་ངལ་གཉིས་འཕྲད་ནས་སྡོད་མ་བཟོད་པ་ཆགས་ཡོད་དེ། གཅིག་ནས་ཕྱོགས་བཞིའི་རྒྱལ་པོ་ཆེན་པོ་བཞི་མ་ཐུབ་ཅེས་ཡར་ཀླུང་གི་མཐའ་འཁོར་ན་ཡོད་པའི་རྒྱལ་པོ་ཆེན་པོ་བཞི་ལ་སོགས་པའི་ཚོ་པ་གཞན་རྣམས་ཀྱིས་བརྙས་བཅོས་ཡང་སེ་བྱེད་པ་དང་། གཉིས་ནས་ཚོ་པ་དྲུག་པོ་ནང་ཕན་ཚུན་གཅིག་གི་ཁ་ལ་གཅིག་གིས་མ་ཉན་པར་འཆམ་མཐུན་ཡོང་གི་མེད། དེའི་རྐྱེན་གྱིས་མཐར་ཚོ་དཔོན་དྲུག་པོས་གྲོས་བསྡུར་བྱས་པ་བརྒྱུད་ཚོ་པ་རེ་རེ་ནས་བློན་པོ་ཤེས་ལྡན་ཅན་མི་གཉིས་རེ་བདམས་ནས་ཡར་ཀླུང་འབོད་ཁ་གཡག་དྲུག་ཡུལ་སྤྱི་ལ་དབང་བསྒྱུར་མཁན་གྱི་རྒྱལ་པོ་དཔའ་མཛངས་ཅན་ཞིག་འཚོལ་དུ་བཏང་ཞིང་། མི་དེ་དག་ནི་ལྷ་བོ་ལྷ་སྲས། སེ་བོན་རྨ་བོན། ལྕོག་ལ་བོན། ཞང་ཞུང་བོན། ཚི་མི་བོན་སོགས་ཡིན་ཞིང་ཁོ་ཚོའི་སྤྱི་མིང་ལ་ཤེས་པ་ཅན་12ཟེར། དེ་ལྟར་བློན་པོ་ཤེས་པ་ཅན་12ཀྱིས་འབོད་ཁ་གཡག་དྲུག་གི་འགོ་པ་ཡབ་འབངས་རུས་དྲུག་གི་བཀའ་མངགས་བཞིན་དུ་ས་ཕྱོགས་གང་སར་ཡར་ཀླུང་ཡུལ་སྤྱི་ལ་དབང་བསྒྱུར་མཁན་གྱི་རྒྱལ་པོ་ཞིག་བཙལ་དུ་སོང་སོང་མཐར་ཀོང་པོ་བོན་རིའི་ལྷ་རི་རྒྱང་མཐོའི་གཤམ་ནས་རྒྱལ་པོ་གཉའ་ཁྲི་བཙན་པོ་རྙེད་ཅིང་ཁོང་ནི་ཏག་ཏག་ཡར་ཀླུང་ཡུལ་ལ་དགོས་པའི་རྒྱལ་པོ་དེ་རང་ཡིན་ཏེ། གཅིག་ནས་ཁོང་ནི་ཡར་ཀླུང་རང་གི་མི་རྒྱུད་ཡིན་པ་དང་། གཉིས་ནས་དཔའ་མཛངས་བློ་གྲོས་ལྡན་པའི་མི་ཞིག་ཡིན་པས་སོ། དེ་ནས་བོན་ཤེས་པ་ཅན་12ཀྱིས་གདན་འདྲེན་ཞུས་པ་བཞིན་དུ་གཉའ་ཁྲི་བཙན་པོས་ཀྱང་རང་གི་སྤོ་བོ་ཆ་ཡར་ལྷ་ཟླ་དྲུག་དང་ཨ་ཕ་ཁྲི་བདུན་ཚིགས་ཀྱི་ཕ་ཡུལ་ཡར་ཀླུང་དུ་ཕེབས་རྒྱུར་མོས་མཐུན་གནང་ཞིང་ཐོག་མར་ཡར་ཀླུང་གི་བཙན་ཐང་སྒོ་བཞིར་ཕེབས། དེ་ནས་ཤེས་པ་ཅན་12ཀྱིས་ཡར་ཀླུང་གི་ཚོ་པ་དྲུག་པོའི་ཆོག་མཆན་ཐོབ་པ་བརྒྱུད་གཉའ་ཁྲི་བཙན་པོ་ཁོང་ཉིད་དཔུང་པ་སྟེ་གཉའ་བའི་སྒང་དུ་འཁྱེར་བའི་དམིགས་བསལ་གྱི་ཆོ་ག་ཕྱག་ལེན་ཞིག་ལ་བརྟེན་ནས་དངོས་སུ་ཡར་ཀླུང་འབོད་ཁ་གཡག་དྲུག་གི་རྒྱལ་པོར་བསྐོས་སོ། གཉའ་ཁྲི་བཙན་པོ་ཡར་ཀླུང་འབོད་ཁ་གཡག་དྲུག་གི་རྒྱལ་པོར་བསྐོས་རྗེས་ཆབ་སྲིད་ཀྱི་དགོས་མཁོ་བཞིན་དུ་མཁའ་ལ་སྔ་བ་ཡུམ་བུ་བླ་སྒང་བཞེངས། འོན་ཀྱང་ཕོ་བྲང་ནི་ས་དང་རྡོ་ལ་མ་བརྩིགས། རི་དྭགས་ཤ་བ་དང་འབྲོང་། གཅན་གཟན་སྟག་གཟིག་པགས་པ་གུར་ཕུབ་ཏུ་བྱས་པ་ཡིན་ནོ་ཞེས་སྐབས་དེ་དུས་ཀྱི་ཕོ་བྲང་ཡུམ་བུ་བླ་སྒང་ནི་རི་དྭགས་གཅན་གཟན་གྱི་པགས་པས་བཟོས་པའི་གུར་ཆེན་པོ་ཞིག་ཡིན་པ་ལས་དེང་སང་གི་ས་རྡོས་བཞེངས་པའི་ཕོ་བྲང་དེ་མ་ཡིན་ནོ། དེ་དང་ཆབས་ཅིག་ཁོང་གིས་འབོད་ཁ་གཡག་དྲུག་གི་མཐའ་འཁོར་དུ་གནས་པའི་ཡུལ་གཞན་རྣམས་རང་གི་མངའ་འོག་ཏུ་བསྡུས་ནས་མཐར་ཀོང་པོའི་ཉང་ཆུ་གཙང་པོའི་རྒྱུག་སའི་ཡུལ་རྣམས་དང་ལྷོ་ཁའི་ཡར་ཀླུང་གཙང་པོ་རྒྱུག་སའི་ཡུལ་རྣམས་ཏེ་གཙོ་བོ་ལྷོ་ཁ་དང་དྭགས་ཀོང་ཉང་གསུམ་གྱི་ཡུལ་རྣམས་འབོད་ཁ་གཡག་དྲུག་གི་མངའ་འབངས་སུ་གྱུར། དེ་ནས་ཁོང་རང་ཉིད་ཀྱི་མཚན་ཡང་གཉའ་ཁྲི་བཙན་པོ་ནས་འོ་དེ་སྤུ་རྒྱལ་ཞེས་པར་བསྒྱུར་ནས་དངོས་སུ་སྤུར་རྒྱལ་བཙན་པོའི་རྒྱལ་རབས་ཀྱི་གོམ་པ་དང་པོ་དེ་གངས་ལྗོངས་ཀྱི་ས་ཆེན་པོའི་སྒང་ན་ལྗིད་ཏིག་གེར་བཙུགས་ལ། དུས་ཕྱིས་ཁོང་གི་མཚན་འོ་དེ་སྤུ་རྒྱལ་གྱི་ཡི་གེ་རྗེས་མ་གཉིས་ཏེ་སྤུ་རྒྱལ་ཞེས་པ་སྤུར་རྒྱལ་བཙན་པོའི་རྒྱལ་རབས་ཧྲིལ་པོའི་མིང་དུ་ཆགས་པ་ལགས་སོ།